ཨོ་ད་དེ་རིང་འདི་ང་ཚོ་འདི་རབ་ཕེར་གྱི་ཁྱབ་བསྒྲགས་སྟོན་གྱི་ཡོད་རོ། འདི་རབ་ཕེར་འདི་ངའི་ཁ་ཅིག་འདི་རེད། ཁ་སང་རང་ཉེ་ཆར་རང་ང་ཚོ་རོགས་པ་གཅིག་གིས་ད་མོ་ཊ་གསར་པ་ཅིག་ཉོས་རེད། ཚང་མ་ལྟ་མཁན་ཁྲོད་ནས་ཤི་འགྲོ་འདུག་ངས་གཅིག་སྟོན་དགོས་ར། གཅིག་གཉིས་གསུམ། འདི་བཀྲ་ཤིས་ཀྱི་མོ་ཊ་གསར་པ་འདི་རེད་ད། གསར་པ་གསར་རྐྱང་རེད་ད་ད་ལྟ་དེ། ད་འཁོར་ལོ་ནི་བྱས་པ་སྟོན་འོ་དེ། ད་ཚང་མ་ལྟ་མཁན་ཁྲོད་ནས་ཤི་འགྲོ་འདུག་ད་དེ། ད་འདི་བཀྲ་ཤིས་མོ་ཊ་རེད། བཀྲ་ཤིས་ཀ་ཅིག་མོ་ཊ་དེ་ད་གསར་པ་གསར་རྐྱང་། ད་རབ་ཕེར་ཐོན་གསར་ཤོས་དེ་རེད་ལ་ཡིན་ཚང་མ། གློག་དང་། དེ་རབ་ཕེར་ཐོན་གསར་ཤོས་དེ་རེད་ད་ད། ད་ལྟ་སུད་སི་ལ་སླེབས་ཚར་སོང་རེད་ཤག་འདི། པླག་གློག་ལྕགས་བྱས་འདུག་གློག་ལྕགས་བྱས་ནས་ཀི་ལོ་མི་ཊར་80་འགྲོ་གི་རེད་ཟེར། ད་དེ། ཁྱེད་ཚོ་ལྟ་མཁན་ཁྲོད་དང་ཡང་ཁ་ཤས་ས་ཐག་རིང་པོ་ཡོད་ཙང་། བཀྲ་ཤིས་མོ་ཊ་མཐོང་མེད་ན། བཀྲ་ཤིས་མོ་ཊ་འདི་རེད་འདུག་ཨ་ཙི་ལ་མོ་ཏེ་ས་གོ་ཏེ། ང་ཚོ་དེ་ཚང་མ་དེ་ད་རེས་ལན་ཚ་རེ་འཆམ་འདུམ་ལས་དེ་ཡོད། དེ་ཡུ་ཊུབ་པར་ཏེ་ལ་མོ་ནི་རྩ་གོ་ཏེ་ས། ད་རེས་ཡུ་ཊུབ་པར་ཟི་ལ་མོ་ནི་ལ་ཡུ་ཊུབ་པར་རྩ་གོ་ཏེ་ཤ། ཡུ་ཊུབ་པར་ག་ཅི་ད་ཡུ་ཊུབ་པར་ག་ཡུ་ཊུབ་པར་མ་ས་ཤི་དུ་ལ་ས། ཡུ་ཊུབ་པར་རྩ་གོ་དེ་ཤི་ད། ག་ཅི་བས། སུས་ག་ཅི་རྩ་མ་གོ་ལ་ས། གོ་ཉེ་ཡག་པོ་རག་སོང་། དེ་གོ་ཉེ་དེ་གར་ཆེར་ད་མོག་མོག་བཟོ་ཡ་རེད། ཐུག་པ་བསྐོལ་ཡ་རེད། གར་ཆེར། ད་རིང་ངའི་ས་ཆ་དེ་གོ་ནི་གོ་ས་ཆ་ཡག་པོ་སླེབས་སོང་ཨ། ཐུགས་རྗེ་ཐུགས་རྗེ་ཞུ། ཡག་པོ་ར་སེ་ངོ་ནས་སུ་ད་དེ། ཐག་རིང་པོ་འགྲོ་གི་མ་རེད་ད། ཡོད་ཞིམ་པོ་ང་དཔེ་དགའ་བོ་ཡོད། ཆུང་ཆུང་གོ་དུ་ཡོད། ད་གོ་ནི་ཞུ་ར་ ད་ང་ཡོད་ས་ཉིད་གྲོངས་སོང་། ད་རིང་གོ་ད་གོ་ནི་ཚ་བོ་ཚོ་ཟ་ཡ་ཟེར་ད། ད་ངོ་ནས་སུ་ཟ་ཡ་ད། ད་འོས་ད་འོས་ཁ་ཅིག་ཡོད། ཨོ་ད་ས་ཆ་འདི་འདྲའི་ཞིག་སླེབས་དེ་ད་དེ། གོ་ཉེ་མ་པོ་རག་སོང་། གོ་ཉེ་ཤི་མ་ཤི་ཀོ་དེ་ཤ་ད་ཚང་མ་བི་ཟི་རེད། ཨ་མ་སྐྱིད་པོ་བཏང་སོང་། སྐྱིད་པོ་ད། ག་ལེ་གྱི་ལ། ལབ་གི་རེད་ད། འབུ་བཀོག་འདུག་ད། འབུ་མ་བཀོག་ལབ་ད། ཚེར་མ་རེད། ཚེར་མ་ཀུན་གྱི། ཚེར་མ་ཟ་ཡིན་ཟེར་གོ་ད་ཤ་རྡོབ་ཚོ་རྒྱག་ནི། ཨ་ནི་ཆུ་རྒྱུག་ཆུ་སྟོན་གོ་ཆུ། སུད་སི་ཁ་ཅིག་ད་ཆུ་རྒྱུག་ཆུ་རེད་ད། ཆུ་ག་འདྲའི་གཙང་པོ་ད་ད། ཨ་མ་མ་ཆུ་ཡག་ཟེར་ས་ཆ། ཆུ་གི་སྐད་དེ་ག་འདྲ་འདུག་ཨ། ཆུ་འཇག་པོ་ཞུ་མི་འདུག་ད་ཁྱེད་རང་ཚོ་ཡི་ད་ཆུ་དེ། ཆུ་ད་ད་ཨ་མ་མ་ཆུ་འཇག་ག་དེ་ཆུ་ག་འདྲ་གཙང་པོ་ད། ཆུ་དེ་འདྲ་ཡག་པོ་ལ་ཆུ་དེ། དེ་མ་ནི་དེ་ལ་དངོས་གནས་ཁ་ལག་ཟ་ནས་པར་ཊི་བཏང་ནས་སྐྱིད་པོ་ཟ་ཆུ་མི་འདི་རྩ་ལ་འགྲོ། ཕ་ཚོ་ལ་ཀོ་ནི་ཀོ་ཡ་འདུག་དེ་ཚང་མ་དེ་ཆུ་དེ་འདྲ་ཡག་པོ་ཟ། ཆུ་དེ་དབྱར་ཁ་འགྲོ་ནས་སུ་ཆུ་ར་འདི་ས་རེད། དེ་ལ་ཆུ་ཡོད་ར་དེ་ཕ་ཚོ་ཞིག་ལ་ཀོ་ནི་ཀོ་དེ་དེ་ཚང་མ་འདུག་ཀོ་ནི་ཀོ་ས་དེ་དེ་ལ་འདུག་འདི་ལ་ག་རེ་དགོས་ད། འདི་ཀོ་ནི། ཀོ་ནི་ཅེས་ཞུ་འདུག་ས་ད་འདིར་མ་ཚང་མ་ཁོ་ཚོ་ཀོ་ནི་ཀོ་འདུག་ས་ད། ཀོ་ནི་ད་ཁ་ཤས་ཁ་ཤས་མ་ཤེས་ད་མཐོང་ཡ་མི་འདུག་ང་ཆུ་ལྟ་ག་ནས་ཆུ། ཆུ་འདུག་ཆུ་འདི་བ། ཆུ་ལྟ་ཡིན་པས། ཆུ་ལྟ་ག་ནས། འདི་ཤོད་ད། ཆུ། འདི་བ་ཆུ་འདུག་ཨོ་མ་ཆུ་ལྟ་ཆུ་ལྟ་ག་འགྲོ་འདུག་ང་འགྲོ་གས་ར་ཡོད་མ་ར། ཨ་ལས། ཁྱོད་མིང་ག་རེ། མིང་ཡག་པོ་ལ་ད། མིང་ག་རེ། མིང་ལ་ད། མིང་ག་རེ། ཚེ་རིང་། མིང་ཡག་པོ་ལ་ད། མིང་ཡག་པོ་ལ་མ་སྟ་ཁྱོད་མིང་དངོས་གནས་ག་རེ། རེད་ཇི་ད་ཇི་ད་ཅོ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 ། ད་ཀོ་ནི་ལ་འདི་ག་འདྲ་བཀོག་ཟེར་ན་ར་གཙོ་བོ་ཁྲི་དེ་འདྲ་ཞིག་བཀོག་འདུག་ཡ། འདི་བ་བླུགས་ནས། དེ་ནི་བཀོག་སོང་། འདི་འདྲ་བྱས་ཏེ། ཡམ་ཡམ་རེད་ཡམ་ཡམ། འདི་ཡམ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 ། ཀོ་ནི་ལ་འདི་འདྲ་རེད་ད། ད་ལྷན་རྒྱས་རྣམ་པ་ཚོ། ད་རྒྱ་གར་ལ་བཞུགས་མཁན་འདི་ཚོ་ཀོ་ནི་ཧ་གོ་མ་འདུག་ད་ཀོ་ནི་ཟེར་ན། འདི་ཤ་མཉམ་དུ་ཟ་ན་རེད། ཐུག་པ་བཙོས་ན། ཞིམ་ཡོད་རེད་ད་འདི་གི། ད་ཀོ་ནི་འདི་འདྲའི་ཞིག་བཀོག་བསྡད་ད། ཀོ་ནི་མཉེན་པོ་འདྲ་བོ་ཅིག་ད། ཨ་ཉེ་ཀོ་ད་དེ་ཤོག་དེ་ཤོག་ད། ཀོ་ནི་ལེ་ལོ་དུང་མི་འདུག་དེ། སྔོན་མ་ང་ཚ་ཅིག་འགྲོ་ཡི་རོ། དེ་ས་ཆ་དེ་མཐོང་སོང་། ད་ཀོ་ནི་དེ་འདྲས་འདྲ་བོ་ཅིག་ད་ཁྱེད་ཚོ་ནོར་གི་ད་ཡ། ཀོ་ནི་དེ་འདྲས་ཅིག་འདུག་རོ་ཡ། རྩ་གཅིག་ཨེ་འདྲས་འདུག་དེ། འདི་ཀོ་ནི་མར་ཞིག་ཡ། འདི་ཀོ་ནི་རེད་ལེ། ཀོ་ནི་ནོར་ན་པེ་སར་ད། ཨོ་ད་དེ་ང་ཚོ་རི་རྩེར་སླེབས་ཡིན་པ། ནམ་རྒྱུན་ཀོ་ནི་ཀོ་ཐག་རིང་པོ་འགྲོ་གི་ཡོད། ད་རེས་དེ་ལ་ཀོ་ནི་ཞུ་སྐད་ཞིག་ཡང་དེ་ད། ཀོ་ནི་མང་པོ་སྐད་ཞིག་ཆུང་ཆུང་དེ་ལ་ཡོད། དེ་ཚང་མ་ད་ཀོ་ནི་ལ་ཡིན་དེ་ལ་ཡིན་ད་ཁོ་རང་ཚོ་ད་སབ་ཀྱི་འགྲོ་ས། དེ་མོག་མོག་ཉན་ཤི་མ་ཐུག་པ་ཉན་ཤི་མ། ད་ཀོ་ནི་ཀོ་ཡར་ད་དེ་ཤ་ད་དེ་ཀོ་ཡར་དེ་དེ་རྩ་ཞིག་ད་དེ་ནས་ཤ་ཀོ་ཡར་དེ་ཤ་ད་ཁྲིད་ཀྱི་དེ། ཨོ་ད་དེ་རིང་འདིར་ལན་ཛར་ཧའི་ལེ་དེ་ཡ་ཆུ་ད་ཆུ་དེ་ཚོ་སྐྱེ་ཉག་ཁ་འདི། ད་ཁ་ནས་མོ་བེལ་ནས་ཨའི་ཕོན་ནས་པར་རྒྱག་ན་སྤུན་ཀྱག་བུ་མོ་པར་གཙང་མ་མི་འདུག་ལ་ས་ད་རིང་གོ་པྲོ་ནས་པར་རྒྱག་དེ་ཡོད། ཆུ་དེ་ཚོ་ག་འདྲའི་སྐྱེ་ཉག་ཁ་ད་ཆུ་རྒྱུག་ཆུ། ཆུ་རྒྱུག་ཆུ་དེ་སྐྱེ་ཉག་ཁ་ད་ས་ཆ་ཡ། ས་ཆ་ཡུལ་ལྗོངས་ཀྱི་ལྟེ་བ་ར་དེ། ཡུལ་ལྗོངས་དེ་འདྲའི་འདྲ་བོ་ཅིག་ཡོད་ད་ས་ཆ་ལན་ཛར་ཧའི་དེ་རེད་རེད། འདི་ལ་འཆམ་འཆམ་དང་ཆ་ལེ། སྐོར་ར་རྒྱག་ལེ་ཡིན་པ་དེ་ས་ཆ་དཔེ་སྐྱིད་ཉག་ཁ་བོ་འདུག་ཆུ་འདུག་ཡ། ཧང་སང་ཡང་སྐྱིད་ཉག་ཁ་བོ་ད། ཨོ་ད་དེ་ཕ་ནལ་ལི་ད་ང་ཚོ་མར་ལོག་འགྲོ་ཡིན། ད་ཁོ་ཚོ་དེ་ཀོ་ནི་ཀོ་ཚ་སོང་། ད་མོ་ཡིན་དྲི་པ་གཅིག་བི་ཌིའོ་ཤུད་དེ་བཞག་ད་དེ་ང་ཡི་མོ་ཊ་གཉིས་ཆ། མོ་ཊ་གཉིས་ཆ་ཕ་གི་བཞག་འདུག་ཨོ་དེ་དེ། མོ་ཊ་ཚང་མ་གྲ་སྒྲིག་རེད། ད་མར་སྐུ་ལ་ལོག་འགྲོ་ཡ་ཡིན། ད་ཆར་པ་རྒྱག་དེ་བཞག་གནམ་གཤིས་ཞག་པ་ཞེ་དྲག་མི་འདུག་ཞུ་ཡིན་འདུག་མོ་ཊ་གཉིས་དེ། ཨོ་ད་དེ་ཡེ་ཤེས་མོ་ཊ། མོ་ཊ་གསར་པ་གསར་རྐྱང་རེད་འདུག་ད་དེ་ཉི་མ་ཁ་ཤས་མ་ཞིག་འགྲོ་གི་མ་རེད་མོ་ཊ་དེ། མོ་ཊ་གསར་པ་གསར་རྐྱང་རེད་ད་ད་དེ། ད་ར་ཕེར་གཉིས་ཁྱབ་བསྒྲགས་བསྟན་འོང་དེ་ར་ཕེར་གཉིས་ཆ་དེ་བཞག་འདུག་དེ། ད་ར་ཕེར་ད་ལྟ་ཐོན་གསར་པ་དེ་རེད། ངས་དེ་ཐོན་སྔོན་མ་དེ་རོ། ད་དེ་ཁྱབ་བསྒྲགས།